ཇིང་གིར་རྒྱལ་པོ། བརྙན་འཕྲིན་འདིའི་ཡིག་སྒྱུར་བ་ཤ་བོ་རྡོ་རྗེ་ཡིན། ཞུ་དག་པ་རྡོ་རྗེ་ཚེ་བརྟན་ཡིན། འཁྲབ་ཁྲིད་པ་ཞི་བདེ་ཉི་མ་ཡིན། སྒྲ་ལེན་པ་ཀླུ་འབུམ་བཀྲ་ཤིས་ཡིན། སྒྲིག་སྦྱོར་བ་མ་ཞོ་ཕིན་དང་པོ་ཧྲིན་ལི་ཡིན། ལྟ་སྐུལ་བ་བསོད་ཐར་འབུམ་ཡིན། སྐད་སྒྱུར་བ་ནི་ཞི་བདེ་ཉི་མ་དང་། པད་མ་རྒྱལ། ཕག་མོ་མཚོ། ཡུང་པ། དཔལ་འབུམ་རྒྱལ། དབང་འབུམ་ཚེ་རིང་། དཀོན་མཆོག་བཀྲ་ཤིས། བཀྲ་ཤིས་ལྷ་མོ། ཤ་བོ་རི་མོ། སྐལ་བྷེ་བཅས་ཡིན། འགྲེལ་བཤད་པ་ཕག་མོ་བཀྲ་ཤིས་ཡིན། ལེའུ་22པ། ཁོ་པོ་ཡི་གེ་ང་རྒྱ་ཡི་ཚུར་ར་ལེན་རྒྱུ་ཐབས་ཀུན་འཐེན་ནི་རེད། རྒྱ་རག་འུ་གཉིས་ཀ་དེ་རིང་སོ་མ་ངོ་ཐུག་ནས་ཁྱོད་ང་ཆི་ཟིག་བཤད་རྒྱུ་ཡོད། ངས་བལྟས་ན་གནམ་འོག་དབང་སྒྱུར་ཡེད་རྒྱུ་རྩ་རྒྱུ་རེད་དྲ། སྲིད་སྐྱོང་རྒྱུ་ད་དཀའ་རྒྱུ་རེད། དེ་ཡིན་ན་ངས་ཆི་གི་སྲིད་སྐྱོང་ན་ཧྲ་གི། རུའུ་ལུགས་ཀྱི་རྒྱལ་སྲིད་སྐྱོང་ངའི་ནང་བསྟན་གྱི་དམངས་སྲིད་འདི་གོ། ཁྱེད་ང་ཚ་བོ་ཟིག་བཤད་ན་ཆི་མོ་རེད། རྒྱལ་བོ། ཝུན་ལན་གཙང་བོའི་ས་ནས་མྱི་གང་གི་ཐོན་ད། ངས་ཡེ་ལེ་ཁྲུ་ཚེ་གི་སྔུན་ནས་རྒྱལ་སྲིད་སྐྱོང་རྒྱུ་གི་ཕྱོགས་ཁ་བརྡ་ཡེད་གོ་ནོ་མི་རིག་ག་མ་ར་སོང་། རྒྱལ་བོ། དམག་དོན་གལ་ཆེན་རེད་ཡ། ཆི་ཟིག་རེད། བྱང་ཕྱོགས་གི་ནགས་གསེབ་ཁྲི་སྡེ་གི་གྱེན་ལོག་ཡེད་གོ་གི། ནགས་གསེབ་ཁྲི་སྡེ་གི་འུ་ཟོ་གཡུལ་སྒར་སོང་ཁི་ན་ཕར་རྒོལ་ཡེད་གོ་ནི་མ་ར། ཨ་དེ་མ་རེད། ཐོ་མ་ཚོ་ལྕམ་མོ་མཐའ་དཔོན་གི་ཁྲི་དཔོན་ཧོ་ཁྲི་ར་འགོ་བ་ཧོ་ཏོ་ཧེ་གཉིས་ཀ་བཟུང་བཏང་ཟིག་ཆི་ཟིག་ཟེར། ཁྱོས་གསལ་བོ་ཟིག་ཤོད་དྲ། གནས་ཚུལ་འབྱོར་ནོ་ལྟར་ན་ཁྲི་དཔོན་ཧོ་ཁྲི་ལྷོ་འདི་ལ་ཡེ་ས་ནས་ཕྱིར་ར་ཐོན་ནི་ར། ནགས་གསེབ་ཁྲི་སྡེ་གི་ས་ཆ་སྐོར་ཞིབ་ཡེད་གོ་དུས་ཁུར་གི་མཛེས་མ་30་འཛིན་རྒྱུ་དོན་དག་ཏུ་ཧོ་ཏོ་ཧེ་བཤད་ཟིག་འགོ་བ་ཧོ་ཏོ་ཧེ་གི་ཆེད་དུ་ཚོ་ཁག་ཡོངས་གི་ན་གཞོན་བུད་མེད་ཚོ་དེ་རིགས་ཁུར་གི་མཛེས་མ་འཛིན་གི་བཞག་ཟིག་ཁྲི་དཔོན། ཞི་མོ་ག་རི་ཀ་མོ་ཨ་མ་གི། ལམ་ནས་ཧ་ལོང་ཡི་གེ་ང་གི་མྱིག་གི་ནང་ང་ཅིག་ཡོད་ཙང་ངས་ར་ཙམ་འདུག་དེས་ན་ད་སོ་མ་མ་ཤི་རི། ཐུ་ཟེར་ན་འདི་ནས་ལྕམ་མོ་མཐའ་དཔོན་གི་ཐུ་མ་ཚོ་བ་རོགས་པོ་ཆི་མོ་ཟིག་འཇུག་གོ། ཨོ། དེ་ཅང་མེད་ཅང་མེད། ཁྲི་དཔོན་ཁྱེད་ཀ་ད་མཐོང་རྒྱ་དག་པོ་ཆེ་གི་ཡ། མི་རྒན་ང་གཡོག་ན་ཞི་མོ་འགའ་ཡོད་དྲ་ད། མི་རྒན་ལྟ་བུའི་མཛེས་མ་ཏག་ཏག་ཡིན་ཡ། ཨ་ལ་ལ་ལ། ལྕམ་མོ་མཐའ་དཔོན། འུ་གཉིས་ཀ་ལོ་འགའ་མ་ཐུག་ཟིག་ད་རུང་ཚོ་ཁྱོད་ཡག་མོ་དགོས་ད་རུང་སྔོན་ཆད་གི་ཐུ་ར་ཐུ་རེད། ཁྲི་དཔོན་ཧོ་ཁྲི་ཙིག་ཟིག་རྒས་སོང་ཟིག་ར། རྒྱལ་ཁབ་ཀྱི་དོན་ན་སེམས་ཁུར་ཡེ་ནས་ཉེ་རེད་ལ། ང་རྒས་སོང་ཟིག་ཁྱེད་རྒས་ཟིན་ན་ད་རུང་ཚོ་ད་ངས་ལྟ་འདོད་བ་ཤོ་ནས་ཅི་ག་འཇོག་གི་ཤ་ས་ན་དགོས་པའི་ས་ས་ཡེ་དགོས། ཨ་རེད། ཁྲི་དཔོན་ཧོ་ཁྲི། ཧེ། ཨོ་ཡ་ཡ། ཕེབས། ཁྱེད་ཀྱིས་དེ་ནས་སྒུག་སྡོད། ཧེ། ཨོ་ཡ་ཡ། ཁྲི་དཔོན་ཧོ་ཁྲི། ཁྱོད་འདི་གཞུང་དོན་ཟིག་ཁྲིད་ལ་འོང་ནི་མིན་ན། གཞུང་དོན་ཟིག་ར་ཡོད་དྲ། གཞུང་དོན་རྐྱང་རྐྱང་གི་ཆེད་མིན། ཨོ། ཁྲི་དཔོན་ཁྱོད་དཀར་རོ་ཆིག་ཐོ་དྲ། གདོང་ཐང་། སི་ཀིར། ཡང་ན་ཕྱུགས་ཟོག་གི་ཤ་ར་འོག་པ། དག་པའི་ཕྱུར་ཁུ། ཆི་ཟིག་དགོས་ན་ཁྱོས་ཤོད་དྲ། ངས་ཁྱོད་བཀོད་པ་འཐེན་ནི་རེད། དེ་མོ་དེ་ང་གཅིག་ར་མི་དགོས། ང་དགོས་ནི་མྱི་ཡིན། མྱི་དགོས། ཁྲི་དཔོན་གི་དམག་དཔུང་ཇེ་ཆེ་གཏོང་བསམ་གོ་ནི་མིན་ན། ངས་ཆི་མོ་ཟིག་དགོ། ངས་ཁྱོད་སྟེར་ཡ། ཐར་ཧོ་ལྕམ་མོ། སྔོན་ཆད་ཇིང་གིར་རྒྱལ་བོས་ང་མཛེས་མ་30་འདེམས་ན་ཆོག་ཟེར་ཁས་བླངས་ནོ་ཁྱེད་ར་གོ་མྱོང་བོ་ཀྱི་ར་ལ། ལེ་གོ། ཆི་རེད། ཁྱེད་ད་རུང་མ་འདེམས་ནི། དེས་ན་ད་རིང་གོ་རྒྱུ་རེད་གོ། ད་ཁྱོད་ལོ་50་ཡར་ཟིག་ཡིན་རྒྱུ་རེད་ལ། ད་རུང་བཟོ་ང་ལོ་ཆུང་ནི་རེད། ལོ་49འི་བུ་ཆུང་ཡིན། འུ་གཉིས་ཀྱི་བར་ན་ར་ལོ་དེ་ར་ཟིག་ཨེ་ཡོད་ལ། ཁྲི་དཔོན་ཧོ་ཁྲི་གི། ངའི་མངའ་འོག་གི་ཞི་མོ་ཁྱོད་ནང་ནས་འདམ་ན་འདོད་གོ་ནི་མིན་ན། ཧོ་ལེ། འདོད་གོ། ཐོག་མར་ངའི་ལྕམ་མོ་ཁྱོད་འདེམས་པ་དང་། འཕྲོ་མ་29་ར་ཁྱོད་ཚོ་བའི་ནང་ནས་རེ་གཅིག་ག་འདེམས་པ་དང་རེད། ཁྲི་དཔོན། ཁྱོས་ངོ་མ་བཤད་གོ་ནི། ཁྱོད་ད་ངས་ཡག་མ་ཟེར་ནོ་རེད། ལོ་6་གི་ཡར་སྔོན་ན་ངས་ཁྱོད་ཐོག་དང་བོ་རིག་དུས་ང་ཡིད་བརྟན་ནོ་སྒུག་དང་ད། ངས་ཉིན་མཚན་གཉིས་ཀ་ཁྱོད་བརྗེད་རྒྱུ་ཟིག་མེད་གི། ད་སྐབས་ཁྱོད་མངའ་འོག་གི་མཛེས་མ་ཐམས་ཅད་ར་ནམ་མཁའི་ལྷ་མོ་ལྟ་བུ་ཏག་ཏག་རེད། ཆོག་གི། སྔོན་ན་ཁྱོས་མ་ཟིག་བྱོས། ཁྱོས་འདི་ནས་སྟག་པའི་ཞལ་ཁུག་ཟིག་བཟོ་ཐོངས་ཨ། གནམ་རིག་རྒྱུ་གི་ཞིག་ང་འགྱོ། ས་འདིའི་ཞི་མོ་ཚང་མ་འབོད་ལ་ཡོང་། ཁྲི་དཔོན་ཁྱོས་ཤེས་ཀི་ཅིག་འདེམས། ཆོག་ག་ཟེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཆི་མོ་ལྕམ་མོ་ཤེས་རྒྱ་ཅན་ཟོ་ཁྱེར། ཁྲི་དཔོན། ཁྱོད་ས་ཐག་རིང་ནས་འོང་ནོ་སྐུ་མགྲོན་རེད། གོན་རྒྱུ་ཅ་དག་ཟིག་བརྗེ་གཏོང་རེད། ལུས་གོས་གི་རྒྱན་ན་ཇེ་ཡག་ཡིན་ནི་རེད། ཨོ། ཡ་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 ཡ། ཁྲི་དཔོན་ཧོ་ཁྲི། ཁྱོས་མཛེས་མ་30་ཟིག་ཨེ་བ། མཛེས་མ་300་ད་ལས་བ། ད་མར་གི་300་ར་བ། ཆི་ཟེར་300། ཨོ། ཤེས་རེ་གོ། ངས་ཅིག་བརླག་བཏང་ཟིག་ཡ། ཆི་ཟིག་བརླག་བཏང་ཟིག། དང་ཐོག་ཇིང་གིར་རྒྱལ་བོ་ང་མཛེས་མ་300་དགོ་མ་ཟེར་ནོ་ད་བརླག་ཡེ་ག་བརླག་བཏང་ཟིག། དེ་སྐྱོན་མེད་གི་མོ། རང་གི་300་འདེམས། ཨེ། ཁྱེད་ཡིན་རྒྱལ་བོའི་བཀའ་ལྡོག་ཐུབ་བོ་ནི་མ་རེད། 300་འདེམས་ཉན་ནི་མ་རེད། ད་རང་གི་30་འདེམས་མ་བཏང་ར་ད་འགྲིག་གི་ད། ཨ་ལ། གང་ཟིག་ད་ཐར། ཐར་དཔོན་ལྕམ་མོ། ཨོ་ར་ཐར་དཔོན་ལྕམ་མོ། ཐར་དཔོན་ལྕམ་མོ། ཨོ་ཐར་དཔོན་ལྕམ་མོ། ཐར་དཔོན་ལྕམ་མོ། ད་ཁྱེད་ང་འདི་གའི་འདི་ག་ལ་ལྟོས་དྲོ། ཨོ་ཐར་དཔོན་ལྕམ་མོ། ཁྱེད་ཆི་ཟིག་ལ་འདི་ནི། ང་ཁྲི་དཔོན་ཡིན། ང་ཁྱོད་མགོ་ཨེ་ནུ་ཁྱེད་རྒྱལ་ཚོང་ངི་མིན་ན། ཧོ་ཁྲི། ཁྱོད་གཉིས་ཀ་ཞ་ཡག་བྱས་སོང་ནི་མིན་ན། ཁྱེད་ང་ཚོ་ནགས་ཚང་ཁྲི་སྡེ་གི་མྱི་འདི་ཡག་དམའ་འབེབས་ཡེ། འདི་ཡག་ཉེས་ཆད་ཡེ། འདི་ཡག་སྐྱིད་སྐྱིད་ལས་ན་ཆོག་གི་འདུག་གི། ཁྱོད་ཆི་སོང་ནི་རེད་ཧོ་ཁྲི། འདི་མ་ར་ཁོག་པ་གཏོང་། ཨོ་ཐར་དཔོན་ལྕམ་མོ། ང་ཚོ་གི་རྒྱལ་ཁབ་བྱས་རྗེས་ཅན་གི་བློན་པོ་ཡིན། མི་ཁྱོད་བློ་བབ་བཏང་ནོ་རང་གི་བསོད་ནམས་རེད་ཟེར་ན་ཆོག་ནི་རེད་གོ་ད། ཁྱེད་ང་སྤོ་ནང་གི་ཆོག་ར། ངས་ཁྱོད་ཆུང་མ་མི་ལེན། དེ་ག་བ་ད་ཁྱོད་འགྱོད་པ་སྐྱེ་ནི་ར་རེད། ཡ། ཁྱོད་ད་བཏང་ནས། ཁྱོད་ངའི་ཆུང་མ་བྱེད་དོ་ར། ང་སྐྱེས་པར་དགའ་ཟིག་ཡིན་གོ། ངས་ཁྱོད་ཉིན་མཚན་གཉིས་ཀ་བྱ་མའི་སྒོང་བ་རིམ་རིམ་མེད་ལ་འདུག་གི། འདོད་ཆགས་ཅན་གྱི་རྒད་པོ་འདི། ར་ཆེ་གི་སྐོར་ལྕང་མ་30་ར་མཉམ་གི་ཆ་དང་། རེད། ཆེན་ཆེན། ང་དེ་ནི་ང་མྱི་ཡིན་ཡ་སྤྱང་ཀི་མིན། ལྕང་མ་འདི་ཚོ་འཇོག་གི་ཤོག་དང་། འདི་ཚོ་འཇོག་གི་ཤོག་དང་། ལྕམ་མོ་འདི་ཚོ་འཇོག་གི་ཤོག་དང་། ཆི་རེད། ཁྱོད་ཁྲི་དཔོན་ཟིག་རེད། ཇིང་གུར་རྒྱལ་བོའི་མཛད་རྗེས་ཅན་གྱི་བློན་ཆེན་རེད། སྤྱང་ཀི་ཡ་སྐྲག་གི། ང་བློན་ཆེན་ཟིག་སྤྱང་ཀི་ཟིག་སྐྲག་ནི་མ་རེད། ང་འདི་ཚོ་གཅིག་ལོག་ནི་ཟིག་རེད། ཆི་ཟིག་ཁྱོད་སྤྱང་ཀི་སྐྲག་ན་ངས་དེ་གཏོང་བ་དང་། ཁྱོད་གཅིག་ལོག་ན་དེ་ང་བཀོད་པ་ཡོད་ནི་མ་རེད། ད་དཔོན་ལྕམ་མོ་ང་སྐྲག་ནི་ཟིག་རེད། ངས་ཁྱོད་ཤོད་ཟིག་ནི། ཁྱེད་ལྕང་མ་འདི་ཚོ་འཇོག་གི་ཤོག་དང་འདི། ད་ཆོག་གི། ཧོ་ཁྲི་ཁྱེད་ནམ་ཟིག་བསམ་ཤེས། ང་ར་ངའི་འབངས་མི་ཚང་མ་གདེང་འཇོག་ཚད་མཐོན་པོ་ཟིག་ཡེད་གོ་དུས་ད་ངས་ལྕང་མ་འདི་ཚང་མ་གཏོང་བ་དང་། ཐར་དཔོན་ལྕམ་མོ། ཐར་དཔོན་ལྕམ་མོ་ཁྱོད་མ་འགྱོ་ཡ། ཁྱོད་སེམས་བདེ་མོ་བྱོས། ངས་ལྕང་མ་འདི་ཀ་སྦྱོང་བརྡར་ཡེད་ཡོད། ཁྱོད་ཆ་ནི་མ་རེད། ཐར་དཔོན་ལྕམ་མོ། ཁིར་དེ་ཧོ་ཁྲི། བག་སི་ར་ལྕང་མ་30་བླངས་ནོ་འདི་ད་ཁིར་ཚོ་ཚོ་བའི་ལུགས་སྲོལ་ཁྱད་པར་བ་ཟིག་ཡིན་གྱི། ཁར་གོ་དོ། མར་གོ། ང་གཉེན་ཚང་ཧུ་དོ་ཧུ་ཧོ་ཁྲི་སྐྱོབ་གི་མ་སོང་ཟིག་ག། གསང་འཕྲིན་ལྟར་ན་ད་ལ་མ་ཆེ་གོ་གི་ཟེར་གི། ཨ་ཁུ་ཧོ་ཏོ་ཧོ་དགུང་ལོ་འདི་མོ་ཟིག་བགྲེས་གི། དངོས་སུ་ཐོག་མ་ཚོ་བ་ཡོང་བས། བཀའ་གསུང་གལ་ཆེན་ཟིག་ཡོད་ལ། ཁྱེད་ཧོ་ཁྲི་བཟུང་བཏང་ནི་མིན་ན། བཟུང་བཏང་ཨ། ཆི་རེད། ཨ་ཡ། ཁྱོད་འདི་ཆེས་བློ་ཟིག་རེད། ཨ་རོ། ཇིང་གུར་རྒྱལ་བོའི་དམག་ཁྲིམས་གི་ནང་ན་ནག་ཉེས་འདི་ཅན་གོ་བཟོས་ན། མྱི་དེ་དག་གོ་སྲོག་ཁྲིམས་གཅོད་ལ་དེ་ཐག་གི་བཅད་ལེ་ཡོད་གི། ཇིང་གུར་རྒྱལ་བོའི་དམག་ཁྲིམས་ནང་ན། གཞན་གི་བུད་མེད་འཕྲོག་ན་ཉེས་ཆད་མི་གཅོད་ཟེར་ནི་མིན་ན་དེ་རེད། ཨེ། ཁྱེད་སྐད་ཆ་དེ་གི་བཤད་ཉན་ནི། ཧོ་ཁྲི་མཛེས་མ་30་འདེམས་རྒྱུ་ཇིང་གུར་རྒྱལ་བོའི་གནའ་ཟིག་ནས་ཁས་བླངས་ཡོད་ནི་རེད། ཇིང་གུར་རྒྱལ་བོས་གསུངས་བཏང་ན་དེ་ཚོགས་པ་རྒྱལ་ཁབ་ཀྱི་རྒྱལ་ཁྲིམས་ཡིན་ནི་རེད། དྲང་མོ་བཤད་ན་ཧོ་ཁྲི་རང་གི་མངའ་ཁོངས་ནས་མཛེས་མ་འདེམས་ན་དེ་ཁྲིམས་དང་མཐུན་ནོ་བྱ་སྤྱོད་རེད་མོ། གཞན་གི་བུད་མེད་འཕྲོག་གི་ཟེར་བཤད་ཉན་ནི། ཁྱོས་བཤད་ནོ་བདེན་པ་ཡིན་འགྲོ། ནགས་སྲུང་ཁྲི་སྡེ་འབངས་མི་ཚོ་ཁག་བཅུ་ཁ་ཟིག་ཡོད་གི། ཆ་སྙོམས་ཡེད་དགོས་ན་ར་ངེད་ཅག་གཅིག་གཉིས་ཟིག་མ་གཏོགས་སྟེར་མི་དགོས་གི། ཆི་ཟིག་ག་མཛེས་མ་30་ངས་སྟེར་དགོས་བཏང་ནི་རེད། ཧྲ་གི་མོ། ཁྱེད་ཆོ་ཐོག་མ་ཚོ་བའི་གཟི་བརྗིད་རེད་མོ། ཧོ་ཏོ་ཧོ། ངས་ཁྱོད་དགུང་ལོ་བགྲེས་གི་ཟེར་བརྩི་བཀུར་ཡེད་ཁྱོད་དགོངས་པ་འཇོག་གི་ཡོད། ཁྱོས་ངན་པས་ངན་པ་རོགས་ཡེད། ངེད་ཚོ་ཐོག་མ་ཚོ་བ་དམའ་འབེབས་མ་ཡེད་ན་ཧྲ་གི་འདོད་གི། ཨེ། ངན་པས་ངན་པ་རོགས་ཡེད་དོ་གོ། ཁྱེད་ཇིང་གུར་རྒྱལ་བོས་མངགས་ནོ་ཁྲི་དཔོན་ན་ར་ངན་པ་ཟེར་གོ་ནི། ལྕམ་མོ་ཐར་དཔོན་ངས་ཁྱོད་གསལ་བོ་བཤད་ཡ། ཁྱེད་སེམས་ཆུང་མ་ཡེད་དྲ་ཇིང་གུར་རྒྱལ་བོའི་དཔུང་ཆེན་ཐོན་ནས་ཁྱོད་རྩ་མེད་ལ་གཏོང་རྒྱུ་རེད། དེ་ན་ཆོག་གི། མྱི་ངན་གཅིག་བཟུང་ན་ར་བཟུང་ནི་རེད། མྱི་ངན་གཉིས་བཟུང་ན་ར་བཟུང་ནི་རེད། མྱི་ཤོག་ཡོད་ལགས། ལྕམ་མོ་ཆི་ཟིག་གི་བཀའ་གསུང་ཡོད། གཡོ་སྒྱུ་ཁྲམ་གསུམ་བཟོ་ནོ་རྒད་པོ་འདི། ཧོ་ཁྲི་ར་མཉམ་གི་ཆ་ཐོངས། ཅིག་ཏོ། དོ་དོ་དོ། ལྕམ་མོ་ཐར་དཔོན། ང་ཇིང་གུར་རྒྱལ་བོའི་ཉེ་བོ་ཡིན། ཁྱེད་ང་འདི་མོ་འདི་བྱས་ར། ཁྱོད་མགོ་ཆག་རྒྱུ་ཡོང་བ། ཁྱོད་ང་གཉིས་ཀ་སོང་ན། འགྲོ། ཅ་མ་ཡོ། ཅི་ཏོ། ཏོ། ཨེ། ལ་ཧུ་ཏུ་གོ། ཁྱོད་འདི་ཆི་ཟིག་ག་གོ་ནི་ར། ཆི་ཟིག་ག་ཟེར་གི། ཚང་མ་ཁྱོའི་ཆེད་དུ་ཡ། ཨ་རོ། ཁྱེད་སྲིད་གི་ཉམས་སོག་བུད་མེད་ཀ་བྱས་ནས་བལྟས་ན་མཛེས་མ་ལྷ་མོ་འདྲ་ཟིག་ཡིན་ན་ར། རོ་གང་གི་རང་གི་དོན་དག་སྒྲུབ་གོ་དུས་ད། ངོ་མ། གདུག་རྩུབ་ཅན་གི་བདུད་མོ་ཟིག་རེད་གོ། ཞིག་གི་མཉམ་འཇོག་དགོས་གི་ཡ། ཨེ། ངས་དེ་མོ་ཟིག་མ་རེད་འདོད་གི། ཉི་མ་འདི་ཚོ་ངས་ཞེ་གི་བརྟག་དཔྱད་ཟིག་བཏང་ང་ར། ཐར་དཔོན་ལྕམ་མོས་ཕྱི་ཚུལ་ལ་གདུག་རྩུབ་ཆེ་ནི་གི་སྤྱང་ལྟོགས་ཐལ་བ་ཟིག་རེད་དྲ། མོའི་སེམས་ད་སྙིང་རྗེ་ཏག་ཏག་རེད་ཡ། ཨེ། འདི་ཆི་ཟེར། སྙིང་རྗེ་ཡོད་ན་འདི་ཡིན་ནི་རེད། ཁྱོད་ཀླད་པ་དེ་ཅིག་མི་བཏང་ནི་མིན་ན། ཨེ། མོས་ང་ལྕང་མ་30་མཉམ་གི་བཀག་ནོ་བདེན་པ་རེད་དྲ། ང་གསོད་རྒྱུ་ཟེར་དགོས་ནི་མ་རེད་མོ། དེའི་རྒྱུ་མཚན་ཆི་ཟིག་འདུག་ཁྱོས་ཤེས་ག་ཨེ། ཅི་གོ་དྲ་ཡ། མོས་ང་བློ་འབབ་གོ་ནི་རེད་ཡ། མོས་ཁྱོད་ཁ་མ་བསྟན་ནི་མ་བསད་ནོ། མི་རྒན་དྭ་མོ་ཡིས་ཁྱོད་ངན་གསོད་ཡེད་རྒྱུ་ཟེར་གོ་ནི་རེད་ཡ། ཆི་ཟེར། དེ་ཟོ་ཨེ་ཡེད་ལ། ཡབ་རྒྱལ་བོ། འུ་ཆོ་གཞིས་ཀ་སྲུང་མཁན་དམག་2000་ལྷག་མ་གཏོགས་མེད་གི། གལ་ཏེ་ནགས་གསེབ་ཁྲི་སྡེ་གི་གོ་སྐབས་བརྟེན་ནས་འཇབ་རྒོལ་བྱས་བཏང་ན་མཇུག་འབྲས་ཚབས་ཆེན་འབྱུང་རྒྱུ་རེད། ཡབ་རྒྱལ་པོ། ཨ་ཟེ་དབུས་ཁུལ་ད་སོ་མ་ལངས་ནི་རེད། གོ་སྐབས་འདི་བསྟུན་ན་མུ་མཐུད་དུ་ཅིན་རྒྱལ་ཁབ་ཕར་རྒོལ་ཡིན། ད་ཨ་ཟེ་མཚམས་འདི་ནས་དམག་ཕྱིར་འཐེན་བཏང་ན་ཧྲ་རྒྱུ་མ་རེད་གོ། རྒྱལ་རབས། ཁྱེད་བལྟས་ན་ཆི་མོ་རེད། ཁ་དཔེ་ར། རྒོད་མི་བུ་སྤྲེལ་དགོ་ར། ཨ་མི་བུ་རྟ་དགོ་ཟེར་ནི། ད་བར་གི་འུ་ཟོའི་སྟོབས་ཤུགས་འདི་སོང་དང་ཅིན་མི་ཉག་སོགས་བསྡུར་ན་འུ་ཟོས་ལྷོ་ཕྱོགས་ཕར་རྒོལ་བྱས་རུང་ཅིན་རྒྱལ་ཁབ་རྩ་མེད་ལ་གཏོང་རྒྱུ་དཀའ་རྒྱུ་རེད། ཁྱོད་ད་དགའ་ཟིག་བཤད་ཀྱི་མེད་མོ། ཅིན་རྒྱལ་ཁབ་བ་ཇག་རྒྱུ་མཚམས་འཇོག་པ་དང་ཅང་གོ་རེད་ལ། ངས་དེ་ཟེར་གི་མེད། དེས་ན་ཁྱེད་ཆི་ཟིག་གི་ཆི་ཟེར་གོ་ནི། རྒྱལ་པོ་ལགས། ངས་བལྟས་ན། གཞུང་བདག་དམག་དཔུང་གི་དབུས་ཁུལ་བདག་གཉེར་རེ་གཙོ་ཤུགས་དམག་དཔུང་ཕྱིར་རྩྭ་ཐང་ང་སོང་ངས་དམག་དཔུང་བ་སྟོབས་ཤུགས་རྒྱས་གི་བཞག་ཡས་གོ་སྐབས་བ་ཐོན་ནས་ར་ཕར་རྒོལ་ལས་ཀྱི་ན་ཧྲ་རྒྱུ་རེད་འདོད་གི། གོ་སྐབས་དག་པོ་ནམ་དུ་ག་བ་ནི་རེད། ཅིན་རྒྱལ་ཁབ་རང་ཤུགས་ཀྱིས་འཇིག་རོགས་གི་ཟིག་ནི། ཁ་རོག་སྡོད། རྒྱལ་རབས། མུ་མཐུད་དུ་ཤོད། ངས་བལྟས་ན། ཅིན་རྒྱལ་ཁབ་ར་སོང་རྒྱལ་ཁབ། ཅིན་རྒྱལ་ཁབ་ར་མི་ཉག་སོགས་ཀྱི་འཁྲུག་རྩོད་ལས་ཕན་ཚུན་ན་ཤི་རྨས་ཚབས་ཆེན་ཐེབས་པའི་སྐབས་དེ་ད་གོ་སྐབས་དགའ་ཟིག་རེད་འདུག་གི། སྐབས་དེ་ཐོན་ན་ངས་གོ་པོ་ཡི་གི་བཤད་ནོ་ལྟར་ལྷོ་ནུབ་ས་མཚམས་ཀྱི་ས་ཆ་མང་བོ་ཟིག་ཚུར་ར་ལེན་ན་གཞུག་ནས་སོང་རྒྱལ་ཁབ་བ་འབྲེལ་བ་འཛུགས་ཅིན་རྒྱལ་ཁབ་རྩ་མེད་ལ་གཏོང་། རྒྱལ་པོ། ཅིན་རྒྱལ་ཁབ་ཀྱི་གྲངས་སྐུ་ངོ་ཐོན་ད། ཨོ། ཁིར་གེ་རེམ་མ་ནང་ཤོག་ཟིག་ལགས་སོ། ཅིན་རྒྱལ་ཁབ་ཆེན་མོའི་ཕོ་ཉ་ཡོན་ཀྲེ་བློ་འདོན་པ་ཀྲང་ཞིན་ཞིན་གྱིས་སོག་པོའི་རྒྱལ་ཁབ་ཀྱི་ཇིང་གུར་རྒྱལ་པོ་གུས་ཕྱག་འབུལ། ཨོ། ཀྲང་སྐུ་ངོ་ཡར་ར་ལོངས། རྒྱལ་པོ་ཐུགས་རྗེ་ཆེ། མདང་ཞིག་ཏུང་ཧོང་ཨ་ལ་ཆེན་ཁེ་ཕིན་ན་ང་གི་ཁྱེད་ཚོའི་གོང་མ་ཝ་ཡིན་ཧྲུའུ་ཞི་ཟེར་གོ་ནོ་དེ་ཐུག་གི་ཁོ་གྲོས་མོལ་ཡེད་རྒྱུ་གི་ཆ་རྐྱེན་བཏོན་ན། ད་ཐེངས་ཀྲང་སྐུ་ངོ་དངོས་སུ་ཡོང་དོན་ང་ཚོ་ལན་གསལ་བོ་ཟིག་ཁྱེར་ཡོང་ནི་མིན་ན། ང་ཚོ་གོང་མས་ཁྱེད་ཚོས་བཏོན་ནོ་ཆ་རྐྱེན་ཚད་ལས་བརྒལ་སོང་ཟིག་ང་ཚོས་དང་ལེན་ཡེད་མི་ཐུབ་སོང་གི། ད་ཡིན་ན་ཁྱོད་ཆི་ཟིག་ག་ཡོང་ནི་ཡིན། ང་ཁྱེད་ཚོ་འདུམ་འགྲིག་རྒྱུ་ལྷག་བསམ་མཚོན་གི་ཡོང་ནི་ཡིན། ཨོ། ཁྱེད་ཚོ་ལྷག་བསམ་རྣམ་དག་དག་པོ་ཆི་མོ་ཟིག་རེད། ཁ་ར་ངས་ཞིག་ལྟ་ར། འདི་ང་ཚོས་ལོ་མང་ང་ཉར་ཚགས་ཡིན་ནོ། ཁྱེད་ཚོ་རྒྱལ་པོ་ཨན་པ་ཧེ་གི་ཤུལ་བཞག་རེད། དེ་རིང་ཁྱོད་ཕྱིར་ར་འབུལ་ནི་ཡིན། ཁྲང་ཤིན་ཤིན། ངས་གོ་ནོ་ཡིན་ན་ཁྱེད་ཚོས་ང་ཚོ་རྒྱལ་པོ་ཨན་པ་ཧེ་གི་ཤུལ་བཞག་དངོས་པོ་བདག་ཡེད་དོན། ཁྱེད་ཚོའི་ཟིལ་ཤུགས་ར་ཁྱེད་ཚོ་སྟོབས་འབྱོར་ངོམ་རྒྱུ་ཆེད་དུ་ཟེར་གི། ང་ཚོ་སོག་པོ་མཚོན་ན་འདི་ངོ་ཚ་ཟིག་ཡིན་ནོ་ཁྱེད་མ་ཤེས་ནི། དེའི་རྐྱེན་གྱིས་ང་ཚོ་གོང་མའི་ཁྲལ་ང་ཤུལ་བཞག་ཕྱིར་ར་ཁྱེད་ཚོ་སྟེར་གི་མངགས་ནི་རེད། མི་དགོ། ཁྱེད་ང་ཚོ་རྒྱལ་པོ་ཨན་པ་ཧེ་གི་ཤུལ་བཞག་དངོས་པོ་ཕྱིར་ར་ཁྱེར་ར་སོང་བ་བདག་མི་འདྲ་བ་ཟིག་བྱེད་ཤོག་ར། ནམ་ཉི་མ་ཟིག་ངས་དམག་ཁྱེད་ལ་ཁེ་ཕི་ན་ལེན་གི་ཡོང་། ཆོག་གི། ཁྱོད་དམག་རྟ་དམར་ཆེན་སྐམ་པོ་ཨེ་ཐུབ་བ། ཁྱེད་བལྟས་དོ། ང་སོག་པོ་གི་དཔའ་ངར་ལྡན་པའི་སྐྱ་དམག་ར་བ་དུ་མོ་ཟིག་གི་ཁོག་ནི་མ་རེད། ཁྱེད་དེ་ཁས་བཤད་ན། ང་ཕྱིར་ར་སོང་བའི་གོང་མ། རྒྱལ་པོ་ཁྱེད་ཀྱི་འདེམས་སྒྲུག་ཡེད་དོན་མེད་གི་ཟེར་དགོས་ཀྱི་རེད། ཁྱེད། འགྲིག་དགོ་ན་ང་ཆ་རྐྱེན་ཟིག་ཡོད། ཁྱེད་ཚོས་ཡིན་ན་མིན་ན་ཧྲན་ཏུང་ར་ཧི་པེ་ངས་ཕར་རྒོལ་མ་ཡེད་ནོ་གི་རྫོང་ར་ས་ཆ་ཚང་མ་ང་སྟེར་དགོ། བཤད་ལས་ཚར་སོང་ང་། ཚར་མེད། ཁྱེད་ཚོ་གོང་མ་ཆུང་ཆུང་དེ་ཁོ་ལ་ཁིར་གེ་གོང་མ་བསྡད་ན་མི་ཆོག་ཟེར། ངས་ཁིར་གེ་ཧི་ནན་གི་རྒྱལ་པོ་བསྐོས་ནི་ཡིན། རྒྱལ་པོ། ཁྱེད་གུས་མེད་ཡེད་རྒྱུ་མང་སོང་ཟིག་མི་འདུག་ག་ཆེ། ལོ་18་གི་སྔོན་ན་ཁྱེད་ཚོ་བློན་ཆེན་ཝན་ཡིན་ཞང་གི་སྐབས་དེ་ང་གོ་གནས་ཆི་ཟིག་གནང་ད་ང་སེམས་ན་བརྗེད་ཡོད་ནི་མ་རེད། ངས་ཁིར་གེ་ཧི་ནན་གི་རྒྱལ་པོ་བསྐོས་ན་ད་མི་ཆོག་རྒྱུ་མེད་ཁ། ངས་ད་བར་ཁིར་གེ་གོ་གནས་གནང་ནོ་ངའི་སྤུན་ཟླ་བུ་ཚང་མ་གི་མངའ་ཁོངས་བལྟས་ན་ར་རྒྱ་ཆེ་གི། ཁོ་དེ་མོ་ཟིག་གི་ལས་ཆོག་རེད། དེས་ན་བཟང་གི། རྒྱལ་པོ་འདེམས་སྒྲུག་ཡེད་དོན་མེད་ན། ངས་རྨ་ཆུའི་ལྷོ་རྒྱུད་ནས་ཁྱོད་སྐྱ་དམག་སྒུག་དགོས་སོང་ནི་རེད། རྒྱལ་པོ་ལགས། ཁྱེད་ཀྱིས་བཏོན་ནོ་ཆ་རྐྱེན་དེ་ ངས་འདང་བརྒྱབ་ན་ཅིན་རྒྱལ་ཁབ་ཀྱིས་ཁས་ལེན་རྒྱུ་མ་རེད། རྒྱལ་བོ་ལགས། ཁྱེད་ཀྱིས་ཕྱིར་ར་རྩྭ་ཐང་མི་འགྱོ་ནི། རྩྭ་ཐང་ལས་ཆོག་རྨ་ཆུའི་ལྷོ་རྒྱུད་ནས་ཅིན་དམག་གི་སྲུང་དམག་བཀོད་སྒྲིག་ཡེ་ཚར་ནོ་ཞིག་ནས་ང་གསེར་ཁུར་ཆེན་མོ་ན་སོང་བའི་གཉིད་ལས་ལྟ་ཡོད་ནི་རེད། ན་ཡ། ཁྱེད་སྐྱ་དམག་སྟོང་ལྔ་ཁྲིད་ལ་སྔོན་ན་སོང་། བོན་ཧུ་གི་སྐྱ་དམག་སྟོང་ལྔ་ཁྲིད་ལ་གཞུག་ནས་སོང་། རེམ་མ་ནགས་སུ་ཁྲིད་དེ་སོང་བ་ཧོར་ཁྲི་ར་ཧུ་དོ་ཧི་གཉིས་ཀ་སྐྱོབ། དེའི་འཕྲོ་ནས་ཐར་ཧོང་སྐྱ་མོ་འཇིགས་མི་འདྲ་ཟིག་སྐུལ་ལ་དང་། ཐང་ཕྱིན་ཆད་མི་དགེ་བློ་དཔོན་དམག་བཟོ་ངན་སྤྱོད་མི་ཐུབ་ནི་ཟིག་གི་མཐོང་བ་དང་། ད་ཁྱེད་གཉིས་ཀས་ཤེས་སོང་བ། ཤེས་སོང་བ། མོ་ཧ་ལི་ར་ཡེ་ལི་ཨ་ཧེ་མི་ཡ་མ་གཏོགས་གཞན་པ་ཚང་མ་ཉིན་ཆ་གི་གཞུག་ནས་ཕྱིར་ར་རྩྭ་ཐང་ང་རྒྱུགས། ལགས་སོ། ལགས་སོ། རྒྱལ་བོ་ལགས། མོ་ཧ་ལི། ཁྱེད་ངི་ཚ་བ་རྒྱ་ཡུལ་ལ་བདག་གཉེར་བྱས། རྒྱ་མིའི་ཁ་དཔེ་ར་མིང་ཚུལ་དང་མཐུན་ན་གཏམ་ལུགས་དང་མཐུན་ཟེར་ར། ཁྱོ་བོ་དྲག་ནོར་རྒྱལ་བོ་བསྐོས་ནི་ཡིན། ཁྱོ་སོག་པོ་རྒྱལ་ཁབ་ཀྱི་རྒྱལ་བོ་ཐོག་མ་ཡིན། ཁྱེད་རྒྱལ་བོ། ངས་དེ་མོ་གོ་གནས་ཆེ་ཟིག་དང་ལེན་བྱེད་མི་ཕོད། ཆི་ཟིག་ག་བྱུང་ན་ཕྲན་ང་རྒྱལ་བོ་ཁྱེད་ཀྱི་དགྲ་སྡེ་གཡོག་པོ་ཡིན། རྒྱལ་བོ་ཁྱེད་ཀྱིས་ང་ཉེས་ཁྲིམས་མི་གཅོད་ནས་མི་ཚད་འབངས་མི་བརླག་ནི་རེད། དེའི་གཞུག་ནས་ངས་དམག་སྣ་དྲངས་ངས་འཐབ་འཁྲུག་བརྒྱབ་པས་ཁྱེད་ང་མཛངས་མ་བཞིའི་བྱ་བ་བླངས་ནི་རེད། ད་སྐབས་ང་སྟོང་དཔོན་གྱི་གོ་གནས་ཆེན་པོ་གནང་བས་རྒྱལ་བོ་ཁྱེད་ཀྱི་ཆེད་ལ་ང་འཆི་དགོས་རུང་འགྱོད་པ་སྤུ་ཙམ་ར་མེད། རྒྱལ་བོ་ཁྱེད་ཀྱི་བུ་ཁྱོད་ར་འདི་མོ་གོ་གནས་ཆེན་པོ་ཟིག་མེད་གི་མོ། ང་འདྲ་མ་ཟིག་གོ་གནས་འདི་མོ་ཟིག་གཏན་ནས་མཛའ་ནི་མ་རེད་རྒྱལ་བོ་ལགས། ཁྱེད་ངི་དགྲ་ཟླ་ཞབས་ཕྱི་སྒྲུབ་མྱོང་ན་ཆི་ཟིག་རེད། ཁྱོད་དེ་གཡོག་པོ་བསྡད་མྱོང་ན་ཆི་ཟིག་རེད། ད་བར་ཁྱོད་ངི་སེམས་གི་དམག་འཛིན་ཡིན། ཁྱོད་ནུས་པ་ལྡན་ནི་མི་ཚད་ཁྱོད་བློ་གྲོས་འཛོམས་ལ། ཁྱོད་ལྟ་བུའི་མི་ཟིག་ཆི་ཟིག་ག་གཙོ་འཛིན་ན་བསྡད་ན་མི་ཆོག་ནི་རེད། སྔོན་ཆད་ཁྱོད་ཆི་ཟིག་ཡིན་ན་ཡིན། ཁྱོས་ཆི་ཟིག་ལས་ན་ལས། དེ་ངའི་ཁ་ཡ་མེད། ད་བར་ཁྱོད་དྲག་ནན་རྒྱལ་བོ་རེད། འདི་ང་ཅང་ཀར་རྒྱལ་བོ་གི་འདོད་བློ་ཡིན། ངི་རེ་བ་ཡིན་ན་ཁྱེད་ངི་འདོད་བློ་ལྟར་ར་སྒྲུབ། མོ་ཧ་ལེ། རེམ་མ་བཀའ་དྲིན་ཆེ་ཡ། རྒྱལ་བོ་ཐུགས་རྗེ་ཆེ། མོ་ཧ་ལེ། ཐེ་ཧང་གི་བྱང་ཕྱོགས་པ་ངས་བདག་ཡིན། ཐེ་ཧང་གི་ལྷོ་ཕྱོགས་ས་ཆ་ཁྱོད་པ་བཏང་ནི་ཡིན། ཕྲན་གྱིས་རྒྱལ་བོས་གནང་བའི་བླ་མེད་ཀྱི་ཐོབ་ཐང་འདི་དང་ལེན་བྱས་ནི་ཡིན། རྒྱལ་བོ་ལགས། ཕྲན་གྱིས་ཁྱེད་ཀྱི་དགོངས་པ་སྟོང་ཟད་ལ་མི་གཏོང་། ཁྱེད་ཀྱི་ཆེད་ལ་འཆི་དགོས་རུང་འགྱོད་པ་སྤུ་ཙམ་ར་མེད། ངས་ཁྱོད་འཆི་དགོས་ཟེར་ནི་མིན། ངས་ཁྱོད་ཤི་རེ་བྱས་ཟེར་ནི། ཚང་མས་ཉོན། རྒྱལ་བོ་མོ་ཧ་ལི་གི་བཀའ་ངའི་བཀའ་ར་གཅིག་ཡིན། སུ་ཟིག་ཁིར་གི་བཀའ་འགལ་སོང་ན་ཁིར་གི་དེ་སྙིང་རྗེ་མེད་ལ་ཁྲིམས་ཐག་ནན་མོ་བཅད་ན་ཆོག་དྲག་ནན་རྒྱལ་བོའི་བཀའ་སྩལ། ཡ་རོ་དམག་འཛིན་ན་ཡ། ཁྱོད་བདེ་མོ་ཡིན་ན། ལྷོ་ཕྱོགས་འཕུར་བའི་ཁྱུང་ཁྱུང་ཕྱིར་ར་རྩྭ་ཐང་ང་འཕུར་རེ་ཐོན་ཐང་ང་། ཨོ་ལེ་ཨོ་ལེ། ཀྲུའུ་ཁྲི་ཏེ། ཁྱོད་སྔོན་ཆད་ཀྱི་ལྟ་ཡི་ལས་བདེ་མོ་ཡིན་ན། དེ་ལྕམ་མོ་ར་བཙུན་མོ་ཚང་མ་བདེ་མོ་ཡིན་ན། ཡེ། ཚང་མ་བདེ་མོ་སྐྱིད་པོ་ཡིན། བཙུན་མོ་པུར་ཐི་འོ་ཅིན་གི་མོ་ཞི་མོ་ར་ཚ་མོ་ཚོ་སེམས་ཁུར་ཡེ་གོ་གི། ཨོ་ད་ཟེར་ན་ཁྱོད་སྐད་ཅིག་གཏོང་གི། ནགས་གསེབ་ཁྲི་སྡེ་གི་ལྕམ་མོ་དར་དཔོན་འདི་གི་སོང་ཟེར་གི་ཡ། ད་ཁྱོད་འགྱོ་དགོས་ཀྱི་རེད་ཡ། ཨ་རོ་དམག་འཛིན། ཅི་ཟིག་རེད། ཅིག་མི་བདེ་ནི་མིན་ན། ཆགས་སྲེད་ཅན་གི་རྒད་པོ་དེ་སྐྱོབ་རྒྱུ་ཆེད་ལ་དམག་འཁྲུག་རྒྱག་རྒྱུ་ང་ངོ་མས་མི་འདོད་གི། ད་ཐེངས་ད་ཆགས་སྲེད་ཅན་དེ་གསང་ཟིག་ཤེས་གི་ཞིག་ན་ཚད་རེད་ཡ། དམག་འཛིན་ན་ཡ། ཁྱོད་རྔུལ་ཆུ་བཞུར་གོ་གི། སེམས་ཆུང་ཡེ་དགོས་ཡ། གྲི་ཆག་བུ་ཚོང་ཨོ་མ་གི་ཤོད་གོ་ནི་མིན་ན། ངོ་མས་བདེན་གི། ཚ་རྒྱག་གོ་གི། མ་གི་ཡ་རེད། ཨོ་མ་སོང་མ་སོང་ཡ། ཚང་མས་མ་བྱེད། ཨོ་མ་བྱེད་མ་བྱེད། ན་ཡ་ཅིག་བདེ་གི་མེད་ཁ། ཨོ་ལེ། གྲི་ཆག་གི་བུ་ཚོང་ཁ་ཟིག་རེད། ཁྱེད་ངོ་མ་ཟེར་ནི། ངོ་མ་ཟེར་གོ་ནི། ཅིག་ཁུ་ཏང་ཟིག་ཟེར་གོ་དྲི་ད་ལེ་བདེན་ཟེར། ཁྱོད་ད་ན་ཡ་ཤ་དག་གོ་ཚ་གི་ཡིན་ན། ཁྱེད་ཡང་ཕྲག་དོག་ཡེ་གོ་ནི། ཨོ་ལེ། ངོ་མ་ཉ་རྣམ་དག་ཅན་ན་འདྲེ་རྒན་འཁོར་ཟེར་ནི་རེད་གོ། རེམ་མ་ངི་བཀའ་སྒྲོག་པ་པོར་ཧྲུ་ཐུ་མ་ཚོ་བ་ཕར་རྒོལ་བྱེད་ཟེར། རྒྱལ་བོ་ལགས། པོར་ཧྲུ་གི་འགན་དེ་མོ་ཟིག་ཆག་ག། ད་ཁིར་གེ་ལག་ཆག་བཏང་ཟིག་མོ། ཡང་ཅིག་བཤད་ན་ཡུམ་ཆེན་གི་བུ་སྐལ་བཞི་བོའི་ནང་ནས་དཔའ་ངར་ཅན་པོ་རེད། ཁིར་གེ་འགན་འདི་ཆག་ནོ་ཁོ་ཐག་ཡིན་ནི་རེད། གཞན་ཟིག་ག་རྒྱལ་བོ་བློ་ས་ནི་རེད་ལ། རྒྱལ་བོ་ཐུགས་དགོངས་བ་ཤར་ནི་རེད། རྒྱལ་བོ་ཐུགས་དགོངས་བ་ཤར་ནི་རེད། དཔོན་ཁྲི། འདི་མོ་དོན་དག་ཟིག་བཏང་ན་ང་འགྱོ་ན་མི་འདོད་ཀི་ར། རྒྱལ་བོའི་བཀའ་ལྡོག་ཐུབ་བོ་ནི་མ་རེད། ད་འགྱོ་དགོས་བཏང་ནི་རེད། པོ་ཧྲུའུ། ལྕམ་མོ་དེ་དཔའ་མོ་མྱིང་གྲགས་ཟིག་ནི་ར་ཁྱེད་སེམས་ཆུང་ཨེ་དགོས། ངས་མོ་དངོས་སུ་བཟུང་ཡོང་རྒྱུ་ཡིན། ཐོ་བར་དཔོན་ལྕམ་མོ་རྒད་པོ་དེའི་ལག་ག་ཤོར་སོང་ན། ཤག་ས་ལས་ཁྱི་ངན་ཧང་བཏང་ནི་འདྲ་མོ་ཡིན་གོ་ག་ཟིག་འགྱོ། ཨ་རེ་མ་བཀའ་དྲོ་བླ་མ་ལོ་ར་པེ་ཅིར་རྩིས་སོགས་འགྱོ། ཡ། མ་ར་འོ། ཨེ། ཁྱོད་ལམ་ཞིག་སོང་ཟིག་གོ། ཕྱིར་ར་བཏང་ན་བསྟན་རྒྱུ་རེད། ཡ། ཁྱེད་ཚོས་འདི་ནས་སྒུག་ག་དོ། ཁྱེད་ཚོ་ཁོ་ར་གི་ཅོ་སྔོན་ན་འགྱོ་སྲིད་ད། ཡོ། ཧ། ཆི་མོ་ཚ་སོག་ལོ་ཁྱེར། ད་རུང་ཁོ་ན་ལྕམ་མོ་བཟུང་ན་ར་ངས་ད་ཤ་ཉོ་ག་ཉོ་ག་ཅི་མ་བཏང་ན་ང་ཡོད་ག་ཚེ། ཁྱོས་ང་ཤ་ཉོ་ག་ཉོ་ག་གཏོང་རྒྱུ་ཟེ། སྔོན་ན་ངས་ཁྱོད་སྒང་གི་གཏོང་ཡ། མདའ་དཔུང་། པོ་ཧོ། ཁྱོས་ང་ཤ་ཉོག་རི་ཉོག་གཏོང་ཐུབ་རྒྱུ་རེད། མ་ཏོ། པོ་ཧོ། ཁྱོད་ཅང་ཀར་རྒྱ་ཡ་ཨ་མའི་བུ་སྐལ་རེད། ཁྱོད་ཅང་ཀར་རྒྱ་ཡ་མཛངས་མའི་ཞི་བོ་ནང་གི་གཅིག་རེད། ཁྱེད་ང་ཚོ་ཡིན་འདུག་ཤེས་ན་ཁྱེད་གང་གོ་མི་རིག་ནི། པོ་ཧོ། ང་ཁྱོད་སྐྲག་ནི་མིན། ངས་ཁྱོད་གསོད་མ་ཐུབ་ནི་ར་མིན། ངས་ཁྱོད་སྲོག་ཐར་གཏོང་། ཁྱོད་ཕྱིར་ར་སོང་བ་ཅང་ཀར་རྒྱ་བོ་ཤོད་ལ། ངས་རྒྱ་བོ་ཁྱོད་ངོ་ཡ་ཡིན་ན་མི་འདོད་གི་ཟེར། ང་རྒད་པོ་ཧོར་གྲི་ཐོག་ཆག་ཁུག་གི། ཁོས་སྙན་ངག་གི་འདི་འགྲིག་གི་ན་རེད། ངས་ཁྱོད་གསོད་ལ་བཏང་བ་ད་འདི་འགྲིག་གི། པོ་ཧོ། ཁྱོས་ང་སྡུག་གི་མ་བཞག་ནི་རེད། རྒྱོ། ལྕམ་མོ་ཐ་ཧོ། ཨ་ཅེ་ཉན་འདི་ཀ་ཚང་མ་ཚོ་ལ་ད་ར། ཅང་ཀར་རྒྱ་བོ་ཡར་ཤེས་ཡིན་ནོ། ཅི་ར་ཐོ། ངས་ཅང་ཀར་རྒྱ་བོ་དམག་འཁྲུག་རྒྱག་ན་མི་འདོད་གི། ངའི་ནུ་བོ་ཕོ་ར་ཧོ་གི་གཅེས་སྲོག་ཤོར་ནོ་ང་ལན་ནི་ཡིན། ངས་ཆི་ཟིག་ག་གོ་འཇོག་གི་བཞག་ཟེར་གྱི། ཕོ། ཡུམ་ཆེན་གྱིས་ཤེས་སོང་ན་སེམས་སྡུག་རྒྱུ་རེད། རྒྱལ་བོ་ལགས། ཡུམ་ཆེན་ན་གསུང་དགོས་རྒྱུ་རེད། གནས་སྐབས་ཀྱི་མི་དགེ་གསང་དགོས་རྒྱུ་རེད། ཐ་ཐ་ཐུང་བ། ཁྱེད་རེམ་མ་བཀའ་ཡིག་ཟིག་བྲིས། ངས་དངོས་སུ་དཔུང་ཆེན་དྲངས་ངས་ཐོ་མ་ཚོ་བ་ཕམ་པར་རྒྱལ་བས་ངའི་ནུ་བོ་སྙིང་ནས་རྩོད་རྒྱུ་ཡིན། རྒྱལ་བོ་ལགས། རྒྱལ་བོས་ད་སོ་མ་ལྷོ་ཕྱོགས་འདི་ནས་རྒྱལ་དོན་གང་མང་དུ་བཀོད་ན་གང་རེད། ཁྱོད་དེ་ཁའི་ཧེ་མི་ཉན་ཡ། རྒྱལ་བོ་ལགས། ཐོ་མ་ཚོ་བ་སྟོབས་ཤུགས་ཆི་མོ་ཆེ་ན་ར་ཁིར་ཚོ་སྐྲག་དགོས་དོན་ཙི་གེ་ཟིག་ར་ཡོད་ནི་མ་རེད། དམག་དཔོན་ནུས་པ་ཅན་ཟིག་འགྱོ་གི་ཆོག་གཏོང་ར་ཁིར་ཚོ་རྩ་མོ་ཡིན་ནི་རེད། རྒྱལ་བོ། བོར་ཧན་ངི་ཆ་ལ་ཤི་ནི་རེད། ང་སོང་ནས་སྙིང་ནས་རྩོད་ཀྱི། རྒྱལ་བོ་ལགས། དམག་འཛིན་ན་ཡི་འགན་འདི་ཆགས་ནོ་ང་ཡིད་ཆེས་ཡོད་གི། ད་ཐེངས་སོང་ངས་སྙིང་ནས་བཙལ་ན་འགྲིག་ནི་མ་རེད། གཙོ་བོ་ནགས་གསེབ་ཀྱི་འབངས་མི་ཚང་མའི་སེམས་ཚུར་ར་འགུག་དགོས་ནི་རེད། ཐོ་མ་ཚོ་བ་རང་ཁའི་གི་ཚོ་བ་ཆུང་ཆུང་ཟིག་རེད། དེ་ཆོ་རྩ་མེད་ལ་གཏོང་རྒྱུ་རྩ་ནི་རེད། ད་ཐེངས་གཙོ་བོ་ཆི་ཟིག་ཟེར་ན་རྒད་པོ་ཧོ་ཨར་ཁྲི་གི་དོན་དག་འདི་མོ་ཟིག་ཡིན་ནི་རེད། ཁོས་ལྕམ་མོ་ཐར་དཔོན་ཆུང་མ་ལེན་ན་འདོད་ནི་མི་ཚད། ད་རུང་བཙན་པོ་ཡིས་ཐོ་མ་ཚོ་བའི་མངའ་ཁོངས་ནས་མཛེས་མ་30་འཕྲོག་རྩིས་ཡིན་ནི་རེད། ནགས་གསེབ་ཀྱི་འབངས་མི་ཚོས་དོན་དག་དེའི་མགོ་རྔ་ཐམས་ཅད་གསལ་བོ་ཤེས་ནི་རེད། གལ་ཏེ་རྒྱལ་བོས་ལྕམ་མོ་ཐར་དཔོན་གུ་ཡངས་བཏང་བཏང་ན་ནགས་གསེབ་ཀྱི་འབངས་མི་ཚང་མའི་སེམས་རང་ཤུགས་ཀྱིས་ཚུར་ར་བསྐོར་ནི་རེད། གལ་ཏེ་རྒྱལ་བོ་ཁྱེད་ཀྱིས་ཁོང་ཁྲོ་ཆེན་པོ་ལངས་ངས་མོ་གུ་ཡངས་མ་བཏང་ན་ནགས་གསེབ་ཀྱི་འབངས་མི་ཚང་མ་ཁྱེད་ཀྱིས་ཆི་མོ་ཟིག་སྐྲག་ན་ར་ཁྱོད་ལྟ་ཚུལ་དགའ་ཟིག་འཛིན་ནི་མ་རེད། དེ་མི་ཚད་དམག་དཔུང་རྒྱང་སྐྱོད་ལས་གོ་ནས་སྐབས་ནགས་གསེབ་ཀྱི་འབངས་མི་ཚོས་ཕུང་དཀྲུག་ཧང་བཏང་ན་ཆི་ཟིག་གོ་ནི། རྒྱལ་བོས་ཐུགས་བསམ་གཏོང་དགོས་ཡ། སྤྱིར་ངས་ཁྱོའི་སྐད་ཆ་ཉན་ན་མི་འདོད་གི་ར། ཡང་ཁྱོའི་སྐད་ཆ་བཤད་ནོ་གནས་ལུགས་ཡོད་གི། ན་ཡ། ཡོད་ལགས། སོང་ང་ཐའེ་ཧོ་ལྕམ་མོ་གསོན་བཟུང་བྱས་ཁྲིད་ལ་ཤོག། ལགས་སོ། ཁྱེད་ཆོ་སྐོར་ལྔ་གི་གི་ཁ་རོག་ག་རི་མགོ་གི་ཕྱོགས་ལྔ་ནས་ཁི་ཆོ་ཚང་མ་སྐོར་ར་སོང་། ལགས་སོ། དམག་འཛིན་ན་ཡ། ཐུ་མ་ཚོ་བ་སྐོར་རེ་བྱའོ། ཁྱེད་ཀྱིས་ལྟོས་ར། སྒར་གི་ཕྱི་ནང་ཚང་མ་ལྷིང་འཇགས་རེད། ལྕམ་མོ་ཐའེ་ཧོ་གི་ཆབ་འབངས་གཉིད་ལས་བསྡད་ཡོད་ནོ་གང་རེད། ཧྲ་གི། ཨ་ཆེ་ཁི་ཆོ་ག་ནས་གཏོགས། འགྱོ། འགྱོ། ལྕམ་མོ་ཐའེ་ཧོ་རེད་ལ། ཁྱེད་ང་སོད་ལ་ཐོངས། ངའི་འབངས་མི་གུ་ཡངས་ཐོངས། ཨེ། ལྕམ་མོ་གོང་མ་ལོག། ང་ཇིང་གུར་རྒྱལ་པོའི་བཀའ་ལྟར་ཁྱོད་གདན་འདྲེན་ཞུ་གི་ཡོང་ནི་ཡིན། ང་གང་ནས་ས་ནག་གཅིག་ར་གཅིག་ཡིན། ཁྱེད་ཁ་ཡག་དེ་མོ་དེ་ཚོ་བྱེད་དགོས་ནི་མ་རེད། ལྕམ་མོ་ཐའེ་ཧོ། ང་ལྷག་བསམ་རྣམ་དག་ཡིན། ཁྱོད་ལྷག་བསམ་དག་པོ་འདི་མོ་ཟིག་ཡིན་ནི། ཁི་ཆོ་ཚང་མ་ཐོང་བ་གཏོང་། ད་ཟ་མ་ཟ་རན་དང་ད། འགྱོ་འགྱོ་འགྱོ། རེམ་མ་འགྱོ་ཡ། འགྱོ། འགྱོ། མི་དགེ་ཐོང་བ་གཏོང་། མི་དགེ་ཨ་ཆོ་ཇིང་གུར་རྒྱལ་པོ་གི་སྐུ་མགྲོན་རེད། ཆོག་གི། ང་ཁྱོད་མཉམ་གི་འགྱོ། ངའི་འབངས་མི་སྐྱུར་ར་ཐོངས། ང་གསོད་ན་འདོད་ན་གཏུབ་ན་འདོད་ན་ཁྱོད་ལག་ཡིན། ན་ཡ། དམག་འཛིན་ན་ཡ། དམག་འཛིན་ན་ཡ། ཁྱེད་ད་རུང་གོ་ཅི་ཟིག་ཡེད་གི་ད་ནི། ཟི་གེ་ཟིག་གི་འདྲེ་མོ་འདིས་ང་རྐྱང་གི་ཆག་གི་ཞིག་བཏང་ནོ། ཨོ་ལ། ཁྱེད་འདི་ཆི་ཟིག་མ་གཅིག་ནི། ཉི་ད་ཉི་ཤ་ཟ་བའི་སྤྱང་ཀི་འདྲ་མོ་རེད་ཡ། ཧོ་ཁྲི། མེ་ཅོ་སྤྱང་ཀི་ར་མཉམ་དུ་བཀག་ནོ་དོན་དག་དགའ་ཟིག་ཡིན་ན་ཐང་གི། ཁྱེད་འདི་ཆི་ཟིག་འདི་རེད་ད། ཁྱོད་དོན་དག་ཁྱོད་རང་གིས་སོང་ང་ཇིང་གུར་རྒྱལ་པོ་ཡར་ཞུ་བྱོས། ཡ་ཚང་མ་འགྱོ། ལྕམ་མོ་ཐའེ་ཧོ། ཧེ། ཇིང་གུར་རྒྱལ་པོ་རྒྱལ་ཞིག་མིན། ན་ཡ། ཡར་ར་ལོངས། ཡར་ར་ལོངས། གོ་ནོ་ཡིན་ན་ད་ཐེངས་ད་ཅི་ཐུ་མ་ཚོ་བ་ས་མོ་ཡི་ཕམ་པར་རྒྱབ་བཏང་ཟེར་གི། ཁྱོད་བྱས་རྗེས་ཡོད་ཡ། རྒྱལ་པོ་ཐུགས་རྗེ་ཆེ། ཧོ་ཏོ་ཧ། ཡར་ར་ལོངས། ཡར་ར་ལོངས། ཁྱེད་རང་སྲོག་མ་འཛེམ་མ་ཐུ་མ་ཚོ་བ་ནས་ཧོ་ཁྲི་བསྐྱབས་ནོ་ངོ་མ་བཀའ་དྲིན་ཆེ། འདི་བལྟས་སོང་ན་ཁྱོད་བློ་དཀར་གཞུང་དྲང་གི་དཔའ་རྒོད་ཟིག་ཡིན་ནོ་མཚོན་ཐུབ་གི། རྒྱལ་པོ་ཐུགས་རྗེ་ཆེ། ལྕམ་མོ་ཐའེ་ཧོ། ཡར་ར་ལོངས། ཡར་ར་ལོངས། རྒྱལ་པོ། ཁྱེད་ང་སོད་ལ་ཐོངས། ངས་ཁྱོད་བློན་ཆེན་གཉིས་ཀ་བཙོན་ན་བཅུག་ནས་མི་ཚད་ལ་ཁྱོད་སྤུན་ཆུང་ར་བསད་བཏང་། ང་བསད་བཏང་ན་འགྲིག་གི། ཧེ། དེ་མོ་བཤད་སྲོལ་ནི། དེ་རིང་བཀྲ་ཤིས་གི་ཉི་མ་རེད་མོ། རྒྱལ་པོ། ང་འདི་ཡི་སོ་ནས་འདུག་རོགས་གོ། གཟི་བརྗིད་ངང་ཤི་སོང་ན་ཧྲ་གི། ཧེ། དེ་མོ་ད་ཟེར་མི་ཉན། ཡར་ར་ལོངས། ཡ་ཡར་ར་ལོངས། རྒྱལ་པོ་ལགས། ཚང་མ་ང་ལན་ནི། ཐུ་མ་ཚོ་བའི་གྱེན་ལོག་ནོ་ར་ང་ལན་ནི། རྒྱལ་ཡུམ་གི་བུ་དཀའ་བསད་བཏང་ནོ་ར་ང་ལན་ནི། ཁྱེད་ཀྱིས་ང་ཉེས་ཆད་གཅོད་དྲ་ཆོག། ཐམས་ཅད་གོ་ཁྱོད་ལན་ནི་ཡིན། ཡུམ་ཆེན་གྱིས་བུ་སྐ་པོ་ཧྲུའུ་བསད་བཏང་ནོ་ཁྱོད་ལན་ནི་ཡིན། ངས་ད་རུང་བཟོ་འདི་ཚང་མ་ཡུམ་ཆེན་ལ་ཡར་བཤད་མེད། ངས་སྔོན་ཆད་ཁྱོད་མཛེས་མ་30འི་བྱ་དགའ་སྟེར་རྫས་ཆི་ཟིག་ག་ཁས་བླངས་ཟེར་གྱི་ང་འགྱོད་པ་སྐྱེ་གི། རྒྱལ་བོ་ལགས། དེ་རིང་ནས་བཟུང་ངས་མཛེས་མ་30འི་དོན་དག་དེ་གཏན་ནས་མི་གླེང་། དེ་ངས་ཁྱོད་བཤད་བཏང་ནི་ཟིག་རེད། ང་ཚིག་ཐོག་ནས་འདུག་ག། ཁྱེད་ཀྱིས་ད་རུང་བཟོ་ཐོག་མ་ཚོ་བ་ནས་མཛེས་མ་30འདེམས་ར་ཆོག། ཁྱེད་ཆོ་ཚང་མས་སྡུག་མྱངས་དང་། དེ་རིང་ངས་ཁྱེད་ཆོ་ཆང་དགའ་བོ་གྲ་སྒྲིག་ཡིན་སོང་། ད་ཚང་མ་གསོལ་སྟོན་ན་ཕེབས། དེ་རིང་ངས་ཁྱེད་ཆོ་བཀྲ་ཤིས་པའི་དོན་བཟང་གཉིས་བསྒྲག་རྒྱུ་ཡིན། གཅིག་ནགས་གསེབ་ཏུ་སྡོད་པའི་ཁྲི་དཔོན་ཧོ་ཁྲིས་ཉེན་ཁ་གང་མང་བརྒྱུད་ལས་མཛེས་མ་30འདེམས་བཏང་ནི་རེད། གཉིས་ཡིན་ན། དེ་རིང་ངས་འདི་ནས་འགོ་འཛིན་ཡིན་རེད། ལྕམ་མོ་ཐར་དཔོན། ངའི་གཉེན་ཚང་ཧུ་ཏུ་ཧུ་གི་ཆུང་མ་ཡིན་རྒྱུ་ཡིན། ལྕམ་མོ་ཐར་དཔོན། ད་སྐབས་ཁྱོད་ངའི་གཉེན་ཚང་གི་ལོག་སོང་ནི་རེད། སོག་པོ་རྒྱལ་ཁབ་ཀྱི་མཛའ་བརྩེ་གི་ཆེད་ལ། ཡ། གང་བཞེས། བཞེས། རྒྱལ་བོ། ངས་ཁྱོད་ཆང་གང་འདྲེན། དེ་རིང་ཨ་ཟོ་བཀྲ་ཤིས་པའི་ཉི་མ་རེད། ཁྱོད་ཞེ་གི་དགའ་ན་འགྲིག་གི་ཡ། ཧྲི་ཅེ་ཧུ་ཏུ་ཧུ། རྒྱལ་བོ་ལགས། རོལ་མོ་དཀྲོལ། དྲག་ཤུལ་རྐུན་པོ་ཐོན་ཐལ། ཁོ་མགོ་འདོགས་གི་འོང་ནི་ཟེར། ཨོ། ཁོ་གང་ན་ཡོད་གི། གུར་གི་ཕྱི་ན་ཡོད། དེ་རིང་ངོ་མ་རྟེན་འབྲེལ་སུམ་འཛོམས་གི་ཉི་མ་རེད། འགྱོ་ཅིག་ལྟ། ཨ་ཁུ་དྲག་ཤུལ་རྒན་པོ་ཁྱོད་བདེ་མོ་ཡིན་ན། བརྟེན་ས་ཁེན་ས་མེད་ནོ་དྲག་ཤུལ་རྒན་པོ་ངས་ཇིང་གིར་རྒྱལ་བོ་གིས་ཕྱག་འབུལ། དེ་ཡེ་དགོ་ནི་མ་རེད། ཡར་ར་ལོངས། ཡར་ར་ལོངས། སྔོན་ཆད་རྒྱལ་བོ་ཐོར་ལེན་གིས་ང་ཆོ་ཚང་མ་བཤའ་ར་བརྒྱབ་བཏང་ནི་རེད། ངས་པེ་ལི་ཀུ་ཐེ་དབྱི་ལིན་ས་ཆ་རྒྱལ་བོ་ཐོར་ལེན་ན་ཞོ་ཡེ་གི་མངགས་ནི་ཡིན། སྐབས་དེ་ཁྱེད་རྒྱལ་བོ་ཐོར་ལེན་ན་བློན་མི་ཉན་ཟེར་པེ་ལི་ཀུ་ཐེ་སྐད་བཏང་བོ་ནི་མི་ཚད། ཁིར་གེ་སང་ཁོང་གི་ལག་ནས་ར་ཐར་གི་བཞག་བཏང་ནི་རེད། ཁྱེད་ང་དོན་ཆེན་འདི་མོ་ཟིག་རོགས་ཡེ་ནི་རེད། འདི་ང་མཚོན་ན་ནམ་ཡིན་ན་ར་བརྗེད་ནི་མ་རེད། ཇིང་གིར་རྒྱལ་བོ། ཁྱེད་ཀྱི་ཐུགས་རྒྱལ་ཅིག་མ་བཞེངས། ངའི་ཕུ་བོ་ར་ཚ་བོ་གཉིས་ཀས་ཁྱོད་མི་དགའ་ནི་ཏག་ཏག་ལས་ནི་རེད། ང་ཁྱོད་འདི་ན་ཡོང་རྒྱུ་ངོ་ཚ་ནི་ཟིག་རེད། ལུང་ཐ་ཆུ་དང་ང་ཐོ་ཁེ་ཐོ་ཧ་བ་གཉིས་ཀ་འགྲོགས་གི་ཡར་མར་ར་ཁྱི་སྡོམ་གི་ལྟ་ཡི་སྡོད་མི། ངས་ཐེངས་མ་འགའ་རང་སྲོག་གཅོད་རྒྱུ་ཡིད་ལ་ཤར་ར་ར། ང་བུ་མོ་ཁེར་རོ་ཤེས་ཆགས་གི། ངས་རང་སྲོག་གཅོད་མ་ཐུབ་ཐལ། ཇིང་གིར་རྒྱལ་བོ། འདི་ཐམས་ཅད་ཀོ་ངས་ཁྱོད་ངོ་མ་བཤད་ནི་ཡིན། ཞི་མོ། ཚུར་ར་ཤོག། ཁོ་ནོ་ཡིན་ན་ཨ་ཁུ་དྲག་ཤུལ་རྒན་པོ་ཞི་མོ་སོ་ལོ་ཐི་ཟེར་ནི་ཡག་མ་ཟིག་ཡོད་གི་ཟེར་ནོ། མི་སྒེར། བུ་མོ་ངས་རྒྱལ་བོ་གིས་ཕྱག་འབུལ། རྒྱལ་བོ་ཁྱེད་བཀའ་བློ་འབབ་ན་ང་ཞི་མོ་སོ་ལོ་ཐི་རྒྱལ་བོ་ཁྱེད་གི་འབུལ་བཏང་ནི་ཡིན། ཁྱེད་ཀྱི་ཞི་མོ་ར་ང་གཉིས་ཀྱི་བར་ན་ལོ་ཙི་གེ་ཟིག་ཡོད་གི། ང་མཛའ་ནི་མ་རེད། རྒྱལ་བོ། ཁྱོད་བློ་མི་འབབ་ག། ཁྱེད་ཡིན། ངས་ཁྱོད་མཐོང་ཆེན་འདྲ་ཞི་མོ་བརྩི་བཀུར་ཡེ་ནི་ཡིན། ཐོ་ལེ་ངི་བུ་ཆུང་བ་རེད། ང་ཚོ་སོག་པོ་གི་གོམས་སྲོལ་ཡིན་ན་བུ་ཆུང་བས་ཁྱིམ་གཞིས་འཛིན་དགོ་ནི་རེད། ཁྱོད་ཞི་མོ་སོ་ལོ་ཐི་ངི་བུ་ཆུང་བ་ཐོ་ལེ་གི་མནའ་མ་ཡེ་བཏང་ན་འགྲིག་གི། དེ་ཡིན་ན་ཁྱོད་འཐད་པ་ཨེ་ཡིན། རྒྱལ་བོ། འདི། ངི་ཞི་མོ་འདི་མོ་བསོད་ནམས་ཟིག་ཨེ་ཡོད་ལ། དེ་ཡིན་ན་ད་ཁྱོད་འཐད་སོང་ནི་རེད་ལ། ཁྱོད་ཞི་མོ་སོ་ལོ་ཐི་གི་ངི་བུ་ཐོ་ལེ་བློ་འབབ་རྒྱུ་རེད། རྒྱལ་བོ་ཁྱེད་ཀྱིས་གསུང་ནོ་ཡིན། རྒྱལ་བོ་ཉི་མའི་བུ་ཆུང་ཞིག་ཐུག་རིས་མེད་ཕྱིན་འཚོ་བ་ན་དང་ཟིག་ནི། ཨོ་ལེ། དེ་ཡིན་ན་ཐོ་ཁེ་ཐོ་བ་ད་བར་གང་ན་ཡོད་གི། ལོ་འགའི་སྔོན་ན་ཐོ་ཁེ་ཐོ་བ་དམག་འཛིན་སོག་པོ་ཐེ་གུ་ཟེར། ཁོའི་བུ་ཧུ་ཏུ་གི་ནེ་མིན་ཚོ་བའི་ནུབ་ཕྱོགས་མཐའ་མཚམས་ན་ཕུ་ནུ་སྐོར་ཟིག་ཡོད་ཟེར། ཡ་དེའོ། ལག་ཤེས་པ་ཀར་ཀ་ད་སོ་མ་རྒྱ་ཡིན་ནི་ཆི་ལེ། ཧྲ་གི། སོག་པོ་ཐེ། དྲག་ཤུལ་རྒན་པོ་གི་ནེ་མིན་ཚོ་བའི་ཕྱོགས་ཀྱི་གནས་ཚུལ་ཁྱེར་ཡོང་ནོ་བལྟས་ན། ཧུ་ཏུ་གི་ཁོ་ཧུ་ནུ་ཚོ་ར་མཉམ་གི་སྔོན་ཆད་ཀྱི་ནེ་མིན་ཚོ་བའི་མཐའ་མཚམས་ན་ ཡང་འཆམ་པ་སྐོར་ཟིག་བསྡུས་རེ་ཚོ་ཁག་བསྐྱར་འཛུགས་ཡེ་གོ་གི་ཟེར་གི། སྔོན་ཆད་ངའི་དོན་དག་མ་འགྲུབ་ནི་རེད། ཆེ། ཁྱེད་ཁིར་ཚོ་ཧ་ས་རེད། ཁིར་ཚོ་ཆབ་འབངས་མང་བོ་ཤི་རྨས་ཐེབས་གི་བཞག་ཡིན། ཁིར་ཚོ་མངའ་ཁོངས་ཐམས་ཅད་བེམ་པོ་ར་རྨས་དམག་གིས་གང་གི་བཞག་ནོ་འདི་ཚང་མ་ཁྱོས་ཤེས་རྒྱུ་མིན་ན་སུས་ཤེས་རྒྱུ་ཡིན། རྒྱལ་བོ། ད་ཐེངས་ད་ངས་ཁི་ཆོ་གཅིག་ར་འཆོར་གི་མི་འཇུག་ང་སོང་ངས་ཁི་ཆོ་ཚང་མ་ཚར་གཅོད་ཡེད་རྒྱུ། རྒྱལ་བོ་ལགས། ཨོ། ད་ངའི་ཡིད་ལ་ཐོན་ཐལ། ཁྱོད་ལག་ཤེས་པ་ཟིག་ག་ཡོན་ཏན་པ་ཟིག་ནོ་དེ་རེད་ལ། ཁོ་ད་བར་བཟོ་བ་སྒར་གི་བརྒྱ་དཔོན་ཡིན། ལྕགས་གི་ཤིང་རྟ་འདི་རིགས་ཀ་ཁིར་གི་གསར་གཏོད་ཡིན་ནི་རེད། ཧྲ་གི། རྒྱ་མི་ཟིག་ད་མཁར་རྫོང་གཏོར་སྤྱད་གི་ལག་ཆ་ངར་བ་ལས་ཤེས་གི། ཁྱོས་ལས་ཨེ་ཤེས། རྒྱལ་བོ་གལ་ཏེ་དགོས་མཁོ་ཡོད་ན་ངས་བསླབ་ན་ཆོག་གི། ཧྲ་གི། ད་ཁྱོས་མུ་མཐུད་དུ་སློབ། དེང་ཕྱིན་ཆད་ལ་བཟོ་དགོས་མཁོ་ནི། ལགས་སོ། སུ་བུ་ཐའི། ད་ཐེངས་ནུབ་ཕྱོགས་དཔུང་འཇུག་ཡིན་ན་ཕལ་ཆེར་ལོ་ཕྱེད་ཟིག་འགོར་རྒྱུ་རེད། ཀྲུའུ་ཁྲི། ཁྱོས་སྐྱ་དམག་1000་ཁྲིད་ལ་ཁོའི་གཞུག་ནས་རམ་འདེགས་བྱོས། ལགས་སོ། སུ་བུ་ཐའི། ཁྱོས་རི་ཆུ་མང་ང་བརྒལ་ཡི་ལམ་ཐག་རིང་བོ་འགྱོ་དགོ་ནོ་རྐྱེན་གིས་རྟ་ཞེ་གི་བདག་ཡེད་དགོ། དམག་མི་ཚོ་གང་འདོད་ལ་རྒྱུག་གི་འཇུག་མི་ཉན། ཁྱོས་གཟན་ཆས་ར་ཟ་མ་སེར་སྣ་ཡེད། ལམ་ནས་རྫ་རི་ར་བྲག་རི་བརྒྱུད་དགོ་ནོ་སྐབས་དམག་མི་ཚོ་ཚོད་ཚོད་མེད་ལ་རི་དྭགས་ངོ་གི་འཇུག་མི་ཉན། དེ་ཡིན་ན་དུས་ཚོད་ལ་དམ་དགོས་རེད། གལ་ཏེ་ཁྱོད་ཁ་མི་ལེན་ནི་ཡོད་ན་བཟུང་བ་གཅོད་དྲ་ཆོག་ངས་ངོ་ཤེས་ནི་ཟིག་ཡིན་ན་དེ་ཁྲིད་ལ་ཤོག་ར་ངས་ཆད་པ་གཅོད། ངས་ངོ་མི་ཤེས་ནི་ཟིག་ཡིན་ན་ཁྱོས་ཐད་ཀར་སྲོག་ཁྲིམས་གཅོད་དྲ་ཆོག 风从草原走过，吹散多少传说，留下的只有你的故事，被酒和奶茶酿成了歌。马背上的家园，因为你而辽阔。到处传扬你的恩德，在牧人心头铭刻，深深铭刻。